དེ་ཉིད་ཀྱི་འགྲེལ་པར། ད་འདི་ལུང་མང་པོ་ཞིག་དྲངས་འདུག་འདི་གཙོ་བོ་དེ་རྟག་པ་རྫས་སུ་གྲུབ་པ་གཅིག་དོན་གྱི་སྟེང་དུ་མེད་པ། རྟག་པ་ཟེར་ན་མི་རྟག་པ་ལས་ལོག་ཙམ། མི་རྟག་པ་ལས་ཐ་དད་ཙམ་ལ་བཏགས་བཞག་པ་རེད་བཤད་ཡས་རེད་ལུང་། བྱས་ཙང་དེ་ཉིད་ཀྱི་འགྲེལ་པར་ཟེར་དུས། ད་ལྟ་མེད་པ་རྟག་ཉིད་ག་ལ་ཡིན། ཞེས་པ་དེ་ཉིད་ཀྱི་འགྲེལ་པར་དེ་གསུངས་འདུག་ཟེར་བ་རེད། འཇིག་པར་བྱ་རྒྱུ་མེད་པ་ཅན་ཡིན་ན་གདོན་མི་ཟ་བར་རྟག་པ་ཡིན་པས་མཚམས་གཅིག་བྱས། དངོས་པོ་དང་དེ་འཇིག་པའི་རྒྱུ་མེད་པ་དག་ལྷན་ཅིག་ཏུ་འབྱུང་བར་འགྱུར་རོ་ཟེར་མཚམས་བཅད་བཅད་ཤིང་། ད་འཇིག་པར་བྱ་རྒྱུ་མེད་པ་ཅན་ཡིན་ན་དེ་གདོན་མི་ཟ་བར་རྟག་པ་ཡིན་པས་ཏེ། དེ་ནི་ཤིང་ཞིག་པའི་ཞིག་པ་དེ། ནང་པ་ཁྱེད་ཚོའི་རྒྱུ་རྩ་ནས་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་ཤིང་ཞིག་པའི་ཞིག་པ་དེ་རྟག་པ་ཆགས་འགྲོ་གི་རེད། རྟག་པ་ཡིན་མཁན་གྱི་དངོས་པོ་ཆགས་འགྲོ་གི་རེད་ཟེར་གི་རེད། ད་འདི་ལ་འཇིག་པ་རྒྱུ་མེད་ཅན་ཡིན་ན་གདོན་མི་ཟ་བར་རྟག་པ་ཡིན་པས་བར་དུ་མཚམས་བཅད། ཡང་བསྐྱར་དོན་དག་ཞུས་ན། ཨ་ནི་ཤིང་ཞིག་པའི་ཞིག་པ་དེ། རྒྱུ་རྩ་ནས་ཡོད་མ་རེད་ཟེར་ན་ཁྱེད་རང་ཚོ་ནང་པ་དེ་ཚོ་ལབ་པ་ཡིན་ན། ཨ་ནི་ཤིང་ཞིག་པའི་ཞིག་པ་དེ་ད་རྟག་པའི་རྫས་ཆགས་འགྲོ་གི་འདུག་རྟག་པའི་དངོས་པོ་ཆགས་འགྲོ་གི་འདུག་ཟེར་བ་རེད། ད་དེ་ཁྱེད་ཚོ་ཁས་ལེན་གྱི་ཡིན་པས་ཟེར་ན་ཁས་ལེན་མདོག་ཁ་པོ་རེད་ཟེར་བ། ད་དེ་ཁས་ལེན་མདོག་ཁ་པོ་རེད། དེ་སྲིད་ཁས་ལེན་པ་ཡིན་ན། དངོས་པོ་དང་དེ་འཇིག་པའི་རྒྱུ་དངོས་པོ་མེད་པ་དག་ལྷན་ཅིག་ཏུ་འབྱུང་བར་འགྱུར་རོ་སྟེ། ཤིང་དང་ཤིང་ཞིག་པའི་ཞིག་པ་གཉིས་ཨ་ནི་མཉམ་དུ་ཡོད་པར་ཁས་ལེན་དགོས་ཐུག་གི་རེད། རྒྱུ་མཚན་ག་རེ་ཟེར་ན་ཤིང་གི་ཞིག་པ་དེ་ནི་རྟག་པ་རེད། རྟག་པ་ཡིན་པར་ཁྱེད་རང་ཚོ་ཁས་བླངས་སོང་ང་ཟེར་བ་རེད། ཡང་བསྐྱར་ཞུས་ན་དེ་ནས་དེ་རེད་བ་ག་སོ་རེད། འཇིག་པར་བྱ་རྒྱུ་མེད་པ་ཅན་ཡིན་ན་གདོན་མི་ཟ་བར་རྟག་པ་ཡིན་པས་ཟེར་དུས་མཚམས་གཅིག་བཅད། ད་དེ་དོན་དག་ག་རེ། འཇིག་པར་བྱ་རྒྱུ་མེད་པ་ཅན་ཡིན་ན་དེ་གདོན་མི་ཟ་བར་རྟག་པ་ཡིན་པས་ཏེ། ཤིང་ཞིག་པའི་ཞིག་པ་དེ་རྒྱུ་ཡོད་མ་རེད་ལབ་ཡིན་ན། དེ་རྟག་པའི་རྫས་ཆགས་འགྲོ་གི་རེད། རྟག་པའི་དངོས་པོ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་རྟག་པའི་དངོས་པོ་ཆགས་སོང་ན། དངོས་པོ་དང་དེ་འཇིག་པའི་རྒྱུ་དངོས་པོ་མེད་པ་དང་ལྷན་ཅིག་ཏུ་འབྱུང་བར་འགྱུར་རོ་ཟེར་ན། ཤིང་དང་ཤིང་ཞིག་པའི་ཞིག་པ་གཉིས་མཉམ་དུ་ཡོད་པར་ཁས་ལེན་དགོས་ཐུག་གི་རེད། ག་རེ་ཡིན་ཟེར་ན་ཤིང་གི་ཞིག་པ་དེ་རྟག་པ་ཡིན་པར་ཁས་བླངས་པ་ཡིན་པ་ཟེར་བ་རེད། དེ་འདྲ་བྱས་ནས་རྩོད་བྱུང་ན་ཟེར་བ་རེད། དེ་ནི་མ་ཡིན། ད་ཁྱེད་རང་གིས་སྐད་ཆ་བཤད་པ་ནང་བཞིན་འཐད་པ་མ་ཡིན། འདི་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ལ་རྟག་པ་དང་མི་རྟག་པ་འགལ་བའི་ཕྱིར་རོ་ཟེར་ན། ཤིང་ཞིག་པའི་ཞིག་པ་དེ་ལ། རྟག་པའི་དངོས་པོ་ཡིན་པའི་ཁྱད་ཆོས་དང་མི་རྟག་པ་ཡིན་པའི་ཁྱད་ཆོས་དེ་འདྲ་ཡོད་མ་རེད་ཟེར་བ། དེ་ལ་རྟག་པ་དང་མི་རྟག་པ་འགལ་བའི་ཕྱིར་རོ་ཟེར་དུས། ཤིང་ཞིག་པའི་ཞིག་པ་དེ་ལ་རྟག་པའི་དངོས་པོ་ཡིན་པའི་ཁྱད་ཆོས་ཡོང་སྲིད་ཀྱི་མ་རེད། མི་རྟག་པ་ཡིན་པའི་ཁྱད་ཆོས་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དངོས་པོ་མེད་པ་ལ་རྣམ་པར་རྟོག་པ་འདི་ཡོད་པ་མ་ཡིན་ཏེ། དངོས་མེད་ཡིན་ན་རྫས་གཅིག་དང་ཐ་དད་ཀྱི་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ་རེད། རྫས་གཅིག་དང་ཐ་དད་སྐད་ཆ་བཤད་ས་མེད་ན་རྟག་པའི་རྫས་མི་རྟག་པ་ཟེར་མཁན་དེ་བཤད་རྒྱུ་མེད་པའི་ཁྱབ་པ་རེད་ཟེར་བ་རེད། ད་དངོས་མེད་ཡིན་ན་རྫས་གཅིག་དང་ཐ་དད་ཀྱི་སྐད་ཆ་བཤད་ས་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་དག་ནི་དངོས་པོའི་ཆོས་ཡིན་པའི་ཕྱིར་ཏེ། རྫས་གཅིག་དང་ཐ་དད་ཟེར་མཁན་དེ་དངོས་པོའི་ཁྱད་ཆོས་རེད་ཟེར་བ། དེ་ཡང་བསྐྱར་ཞུས་ན་མ་ཡིན་ཏེ་ཟེར་བ། དེ་ནི་ཁྱེད་རང་གི་འདོད་པ་དེ་འཐད་པ་མ་ཡིན་ཏེ་ཟེར་བ། དེ་ལ་རྟག་པ་དང་མི་རྟག་པ་འགལ་བའི་ཕྱིར་རོ་སྟེ། ཤིང་ཞིག་པའི་ཞིག་པ་དེ་ལ། རྟག་པའི་དངོས་པོ་ཡིན་པ་ཁྱད་ཆོས་ཡང་ཡོང་སྲིད་ཀྱི་མ་རེད་ལ། མི་རྟག་པ་ཡིན་པའི་ཁྱད་ཆོས་ཡང་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཤིང་ཞིག་པའི་ཞིག་པ་དེ་ལ་རྟག་པའི་དངོས་པོ་དང་མི་རྟག་པ་ཡོད་ན་ཨ་ནི་རྫས་ཆགས་འགྲོ་གི་རེད། རྫས་ཆགས་ན་རྫས་གཅིག་དང་ཐ་དད་ཆགས་འགྲོ་གི་རེད། དེ་ནས་ནི་ཁོ་ལ་ཡོད་མ་རེད་ཟེར་བ་རེད། དེ་ནས་ད་དེ་ནས་དེ་རེད་བ། ད་ནང་བཞིན་ མ་ཡིན་ཏེ། མཚམས་གཅིག་བཅད། དེ་ལ་རྟག་པ་དང་མི་རྟག་པ་འགལ་བའི་ཕྱིར་རོ་ཟེར་ན། མཚམས་གཅིག་བཅད། མ་ཡིན་ཏེ། ཁྱེད་རང་གི་འདོད་པ་དེ་འཐད་པ་མ་ཡིན་ཏེ། དེ་ལ་རྟག་པ་དང་མི་རྟག་པ་འགལ་བའི་ཕྱིར་རོ་ཟེར་ན། ཤིང་ཞིག་པའི་ཞིག་པ་དེ་ལ་རྟག་པའི་དངོས་པོ་ཡིན་པའི་ཁྱད་ཆོས་ཡོང་སྲིད་ཀྱི་མ་རེད། ཨ་ནི་མི་རྟག་པ་ཡིན་པའི་ཁྱད་ཆོས་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ཡོང་སྲིད་ཀྱི་མ་རེད། གལ་སྲིད་ཡོང་པ་ཡིན་ན་དེ་ནི་ཤིང་ཞིག་པའི་ཞིག་པ་ལ་དེ་ནི་རྫས་གཅིག་དང་ཐ་དད་ཡོང་དགོས་ཁས་ལེན་གྱི་ཐུབ་རེད་ཟེར། ཡིན་ན་ཡང་དེ་ཁས་ལེན་ཐུབ་ཐུབ་ཡོད་མ་རེད། ག་རེ་ཟེར་ན། དངོས་པོ་མེད་པ་ལ་རྣམ་པར་རྟོག་པ་དེ་ཡོད་པ་མ་ཡིན་ཏེ་ཟེར་ན། ཤིང་གི་ཞིག་པ་ཟེར་དེ་དངོས་མེད་རེད། དངོས་མེད་ཡིན་ཚར་དུས་རྫས་གཅིག་དང་ཐ་དད་ཀྱི་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན་དེ་དག་ནི་དངོས་པོའི་ཁྱད་ཆོས་ཡིན་པའི་ཕྱིར་ཟེར་དུས། རྫས་གཅིག་དང་ཐ་དད་ཟེར་བའི་སྐད་ཆ་དེ་ཚོ་དངོས་པོའི་ཁྱད་ཆོས་རེད་ཞེས་བྱ་བ་དང་། དེས་ན་ཞིག་པ་ཞེས་བྱ་བའམ། མེད་པ་ཞེས་བྱ་ཆོས་ཙམ། ཆོས་མིང་ཙམ་མ་གཏོགས་དོན་ལ་གྲུབ་པ་མེད་དེ། དེས་ན་འཇིག་པ་ཞེས་བྱ་བའམ། སྟེ། རྒྱུ་མཚན་དེ་བས་ན་ཞིག་པ་ཟེར་མཁན་དེ་ཚོའམ། ཡང་ན་མེད་པ་ཞེས་བྱ་བའི་ཆོས་དངོས་མེད་ཟེར་མཁན་དེ་ཚོ་མིང་ཙམ་མ་གཏོགས་ཏེ། དེ་ནི་རྟོག་པའི་དངོས་ལ་ཡོད་མ་གཏོགས་དོན་ལ་གྲུབ་པ་མེད། དངོས་པོ་ཡིན་མཁན་ཅིག་རྩ་ནས་ཡོད་མ་རེད་ཟེར། དེ་མེད་པའི་རྒྱུ་མཚན་ཡང་ཚད་མ་རྣམ་འགྲེལ་ལས། དེའི་ཅུང་ཟད་འགྱུར་མེད་དེ། མེད་པར་གྱུར་པ་ཙམ་ཞིག་ཡིན་ཟེར། ད་དེའི་ཅུང་ཟད་འགྱུར་མེད་དེ་སྟེ། དཔལ་ལྡན་ཆོས་ཀྱི་གྲགས་པ་ལ་ཤིང་ཞིག་པའི་ཞིག་པ་དེ་ཤིང་དང་རྫས་གཅིག་དང་རེད་དམ་རྫས་གཅིག་རྫས་ཐ་དད་རེད་ཟེར་བའི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། དེའི་ཅུང་ཟད་འགྱུར་མེད་དེ་ཟེར་དུས། དོན་དག་གཅིག་རེད། དེའི་ཅུང་ཟད་འགྱུར་མེད་དེ་སྟེ། ཆོས་གྲགས་ལ་ཤིང་ཞིག་པའི་ཞིག་པ་དེ་རྫས་གཅིག་རེད་དམ་རྫས་ཁ་ཁ་རེད་ཅེས་པའི་སྒོ་ནས་སྐྱོན་བརྗོད་བྱེད་ས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་མེད་པར་གྱུར་པ་ཙམ་ཞིག་ཡིན་ཟེར་ན། ཏེ་ཆོས་གྲགས་ཀྱིས་ཤིང་ཞིག་པའི་ཞིག་པ་དེ་དངོས་མེད་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་དངོས་མེད་ཡིན་པར་ཁས་བླངས་ཚར་དུས་ཨ་ནི་སྐྱོན་བརྗོད་དེ་འདྲ་བྱེད་ས་ཡོད་མ་རེད་ཟེར་བ་རེད། ད་དེའི་ཅུང་ཟད་འགྱུར་མེད་དེ་ཟེར། མཚམས་བཅད། མེད་པར་གྱུར་པ་ཙམ་ཞིག་ཟེར་གྱི། ད་དེའི་ཅུང་ཟད་འགྱུར་མེད་དེ་སྟེ། ཆོས་གྲགས་ལ་ཤིང་གི་ཞིག་པ་དེ། ཤིང་གི་ཞིག་པ་དེ་ཤིང་དང་རྫས་གཅིག་རེད་དམ། ཤིང་དང་རྫས་ཐ་དད་རེད་ཞེས་པའི་སྒོ་ནས་སྐྱོན་བརྗོད་བྱེད་ས་ཡོད་མ་རེད། རྒྱུ་མཚན་ག་རེ། མེད་པར་གྱུར་པ་ཙམ་ཞིག་ཡིན་ཏེ། ཆོས་གྲགས་ཀྱིས་ཤིང་ཞིག་པའི་ཞིག་པ་དེ་དངོས་མེད་ཡིན་པར་ཁས་བླངས་ཚར་བ་རེད། ད་དངོས་མེད་ཡིན་པར་ཁས་བླངས་ཚར་ཁོ་ལ་ཁས་བླངས་ཡོད་མ་རེད། ཁས་བླངས་མེད་བཞིན་དུ་ཤིང་དང་རྫས་གཅིག་རེད་དང་ཤིང་དང་རྫས་ཐ་དད་རེད་ཟེར་དེ་འདྲའི་སྐྱོན་བརྗོད་བཏང་ས་ཡོད་མ་རེད་ཞེས་གསུངས་ལ། ད་འདི་ཚོ་ཚང་མ་གི་དོན་དག་འདྲ་བོ་དེ། མི་རྟག་པ་ལས་ཐ་དད་ཙམ་ལ་དངོས་པོའི། མི་རྟག་པ་ལས་ཐ་དད་ཙམ་ལ་རྟག་པའི་མིང་བཏགས་བཞག་པ་ཙམ་བསྟན་གྱི་ཡོད་རེད། དེས་ན་རྟག་པ་དང་མི་རྟག་པ་དང་མི་རྟག་གཅིག་དང་ཐ་དད་ཐམས་ཅད། དེས་ན་རྟག་པ་དང་མི་རྟག་གཅིག་དང་ཐ་དད་ཐམས་ཅད་དངོས་པོ་ལ་འཇུག་གི་སྟེ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། རྟག་པའི་དངོས་པོ། སྐད་ཅིག་གིས་འཇིག་པའི་མི་རྟག་པ། རྫས་གཅིག་དང་ཐ་དད་ལ་སོགས་པ་ཞིག་བཙན་དུ་དངོས་པོའི་ཁྱད་ཆོས་རེད་མ་གཏོགས་དངོས་མེད་ལ་མི་འཇུག་ཟེར། དངོས་མེད་ལ་དེ་ནས་རྟག་པའི་དངོས་པོ་ཟེར་བ། མི་རྟག་པ་ཟེར་བ། རྫས་གཅིག་ཟེར་བ། རྫས་ཐ་དད་ཟེར་ནས་སྐད་ཆ་རྩ་ནས་བཤད་ས་ཡོད་མ་རེད། དེ་འདྲའི་མེད་པའི་ཚུལ་ཡང་རྣམ་འགྲེལ་ལས་གསུངས་ཀྱི་འདུག་ཟེར་བ་རེད། བྱས་ཙང་དེས་ན་རྟག་མི་རྟག་དེ་ནི་རྟག་མི་རྟག་དང་གཅིག་ཐ་དད་ལ་སོགས་ཐམས་ཅད་དངོས་པོ་ལ་འཇུག་གི་སྟེ། བསྡོམས་ནས། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། རྟག་པའི་དངོས་པོ་ཟེར་བའི་སྐད་ཆ། མི་རྟག་པ་ཟེར་བའི་སྐད་ཆ། རྫས་གཅིག་ཟེར་བའི་སྐད་ཆ། རྫས་ཐ་དད་ཟེར་བའི་སྐད་ཆ་ལ་སོགས་པ་ཐམས་ཅད་དངོས་པོའི་ཁྱད་ཆོས་རེད་མ་གཏོགས། དངོས་མེད་ལ་མི་འཇུག་པའམ་ཟེར། དངོས་མེད་ཡིན་ན། རྟག་པའི་དངོས་པོ་བཤད་ས་ཡང་མེད་པ་རེད། མི་རྟག་པ་ཟེར་ནས་བཤད་ས་མེད་པ་རེད། རྫས་གཅིག་ཟེར་ནས་བཤད་ས་མེད་པ་རེད། རྫས་ཐ་དད་ཟེར་ནས་བཤད་ས་མེད་པའི་ཚུལ་དེའང་རྣམ་འགྲེལ་ལས་གསུངས་འདུག་ཟེར་བ་རེད། ཡང་རྣམ་འགྲེལ་ལས། ཡུལ་ལ་རྣམ་རྟོག་འདི་གྱུར་གྱི་སྟེ། དངོས་པོ་ཡིན་ན་ཟེར་བ་རེད། ཡུལ་ལ་རྣམ་རྟོག་འདི་གྱུར་གྱི། དངོས་པོ་ཡིན་ན། དེ་ནི་རྫས་གཅིག་དང་ཐ་དད་ཀྱི་སྐད་ཆ་བཤད་ས་ཡོད་རེད་ཟེར་བ་རེད། དེ་ནི་དངོས་པོ་ཡིན་ན། དེ་ནི་གཞི་ནས་རྟག་པའི་དངོས་པོ། མི་རྟག་པ་ཟེར་ནས་སྐད་ཆ་བཤད་ས་ཡོད་རེད་ཟེར། ག་རེ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་སྒྲུབ་པ་དངོས་དང་འབྲེལ་ཕྱིར་རོ་སྟེ། དེ་ནས་རྫས་གཅིག་དང་ཐ་དད། རྟག་པའི་དངོས་པོ་དང་མི་རྟག་པ་ཟེར་མཁན་ཚང་མ་དངོས་པོའི་ཁྱད་ཆོས་རེད། དངོས་མེད་ན་འདི་འདྲའི་རྩ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་ཡུལ་ལ་རྣམ་རྟོག་འདི་གྱུར་གྱིས་ཏེ། དེ་ནས་དངོས་པོ་ཡིན་ན་དེ་ནས་རྫས་གཅིག་དང་རྫས་ཐ་དད་དང་རྟག་པའི་དངོས་པོ་དང་མི་རྟག་པ་ཟེར་ནས་བཤད་ཆོག་གི་རེད་ཟེར་བ་རེད། དེ་ཡིན་བཤད་ཆོག་གི་རེད། ག་རེ་རེད་ཟེར་ན་སྒྲུབ་པ་དངོས་དང་འབྲེལ་ཕྱིར་རོ་སྟེ། དེ་ནས་རྫས་གཅིག་རྫས་ཐ་དད་རྟག་པའི་དངོས་པོ་མི་རྟག་པ་ཟེར་མཁན་དེ་དངོས་པོའི་ཁྱད་ཆོས་རེད། དངོས་མེད་ལ་དེ་འདྲ་སྐད་ཆ་བཤད་ས་ཡོད་མ་རེད་ཞེས་གསུངས་སོ་ཟེར་བ་རེད། དེ་ནས། ཕྱོགས་ཀྱིས་བླངས་པའི་དངོས་པོར་མེད་པར་གྱུར་པ་དགོངས་པའང་གང་དགོངས་པའང་ཟེར་ན། ད་འདིའི་སྐབས་ལ་དེ་བཤད་པ་རེད། དངོས་མེད་ཟེར་གོང་དུ་ད་དངོས་མེད་ཟེར་མཁན་ཅིག་དོན་ལ་རྩ་ནས་མེད་པ། དངོས་མེད་རྫས་སུ་གྱུར་པ་ཅིག་དངོས་མེད་དངོས་པོར་གྱུར་པ་ཅིག་རྩ་ནས་མེད་པའི་སྐད་ཆ་བཤད་སོང་བ་རེད། དངོས་མེད་དོན་ལ་མེད་པ། ད་གོང་དུ་སྐད་ཆ་དང་དངོས་མེད་ཟེར་མཁན་ཅིག་དངོས་མེད་ཟེར་མཁན་དོན་ལ་རྩ་ནས་མེད་པ། དེ་ནས་དངོས་པོ་དངོས་མེད་དུ་གྱུར་པ། དེ་འདྲ་ཡང་རྩ་ནས་མེད་པའི་བཤད་སོང་བ་རེད། བཤད་ན། དེ་སློབ་དཔོན་ཕྱོགས་གླང་གིས་སློབ་དཔོན་དེ་འདྲ་ཡིན་ན་སློབ་དཔོན་ཕྱོགས་གླང་གིས་དངོས་པོར་མེད་པར་གྱུར་པ་དང་པོ་ཤིང་གི་དངོས་པོ་ཡིན་མཁན། དེ་ནས་ཤིང་གི་དངོས་པོ་མེད་པ་ཅིག་ཏུ་གྱུར་པ་ཞེས་གསུངས་འདུག་དེའི་དོན་དག་ག་རེ་རེད་ཟེར་བ་རེད། ད་གོང་དུ་འདི་བཤད་རོགས། དེ་ནི་དངོས་མེད་ཟེར་མཁན་ཅིག་དོན་ལ་རྩ་ནས་མེད་པ། དེ་ནི་དངོས་པོ་དངོས་མེད་དུ་གྱུར་པ་རྩ་ནས་ཡོད་མ་རེད་ཟེར་བཤད་སོང་བ་རེད། དེ་གོང་གི་ད་སྐད་ཆ་བཤད་དོན་ཚང་མ་དངོས་མེད་ཟེར་མཁན་ཅིག་དོན་དངོས་པོའི་སྟེང་དུ་རྩ་བ་ནས་མེད་པ། དངོས་པོ་དངོས་མེད་དུ་གྱུར་པ་རྩ་ནས་ཡོད་མ་རེད་ཟེར་བཤད་པ་རེད། ད་བཤད་ན་ཕྱོགས་གླང་གིས་འདི་གསུངས་འདུག་ཟེར། སློབ་དཔོན་ཕྱོགས་གླང་གིས་གཞུང་གི་སྐབས་འགའ་ཞིག་ཏུ་དངོས་པོ་མེད་པར་གྱུར་པ། དེ་ནས་དང་པོར་ཤིང་གི་དངོས་པོ་ཡིན་པ་ལ་དེ་ནི་ཤིང་གི་དངོས་པོ་དེ་མེད་པར་གྱུར་པ་གསུངས་འདུག་ཟེར་བ་རེད། བྱས་ཙང་དངོས་པོ་དངོས་མེད་དུ་གྱུར་པ་ཅིག་གསུངས་འདུག་འདིའི་དགོངས་པ་ག་རེ་ཟེར་བྱུང་ན་ཟེར་བ་རེད། ད་དེའི་དོན་དག་དེ་ཡང་རྣམ་འགྲེལ་ལས་འདི་གསུངས་པ་རེད་ཟེར་བ་རེད། ད་དེ་སློབ་དཔོན་ཕྱོགས་ཀྱི་གླང་པོས་དངོས་པོ་མེད་པར་གྱུར་པ་གསུངས་པའི་དགོངས་པའང་ཟེར་དུས། དེ་ནས་གོང་དུ་འདི་བཤད་རོགས། དངོས་མེད་དོན་ལ་རྩ་ནས་མ་གྲུབ། དངོས་མེད་དངོས་པོར་གྱུར་པ་རྩ་ནས་མེད་ཟེར་གྱི་སྐད་ཆ་བྱུང་བ་རེད། ད་ཡིན་དུས་དེ་འདྲ་ཡིན་ན་ཕྱོགས་གླང་གིས་དངོས་པོ་མེད་པར་གྱུར་པ་ཟེར། དང་པོ་ཤིང་གི་དངོས་པོ་ཡིན་པ་གཅིག་ཨ་ནི་ཤིང་གི་དངོས་པོ་མེད་པར་གྱུར་པ་ཞེས་གསུངས་པའི་དགོངས་པ་ག་རེ་རེད་ཟེར་ན། དེའི་དགོངས་པ་ཡང་ཨ་ནི་རྣམ་འགྲེལ་ལས་གསུངས་འདུག་ཟེར་བ་རེད། དེ་ནི་དངོས་མེད་ཡིན་ཞེས་གསུངས་པ་ནི་དངོས་པོ་མིན་ཞེས་བྱ་བ་ཡིན། ཞེས་གསུངས་པས་སོ། དངོས་མེད་ཡིན་ཞེས་གསུངས་པ་ནི་སྟེ། དེ་ནི་ཤིང་ཞིག་ནི། ཤིང་ཞིག་ནི། ཤིང་གི་དངོས་པོ་མེད་པར་གྱུར་པ་ཡིན་ཞེས་གསུངས་པ་དེ་ནི། དེ་ནི་དངོས་པོ་དངོས་མེད་ཀྱི་རྫས་སུ་གྱུར་པའི་སྐད་ཆ་མ་རེད་ཟེར། འོ་ན་ག་རེ་ཟེར་ན་དངོས་པོ་མིན་ཞེས་བྱ་བ་ཡིན་ཏེ། ཤིང་གི་དངོས་པོ་མེད་པ་ཙམ་ལ་དེ་ནི་དངོས་པོ་མེད་པར་གྱུར་པ་ཞེས་གསུངས་བཞག་པ་རེད་ཟེར་བ་རེད། དངོས་པོ་མིན་ཞེས་བྱ་བ་ཡིན་ཟེར་དུས། ཤིང་གི་དངོས་པོ་མེད་པ་ཙམ་ལ་དགོངས་ནས་གསུངས་ཙམ་ནས་དེ་ནི་དངོས་པོ་མེད་པར་གྱུར་པ་ཞེས་གསུངས་པར་མ་གཏོགས། དངོས་པོ་དངོས་མེད་དུ་དངོས་མེད་ཀྱི་རྫས་སུ་གྱུར་པ་ཅིག་བཤད་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུ་ན་འདི་རེད་བ། གོང་དུ་འདི་བཤད་པ་རེད། ད་དོན་དག་ལ་བཤད་འགྲོ་དུས་དངོས་པོ་དོན་ལ་རྩ་ནས་མ་གྲུབ་པ། དངོས་པོ་དངོས་མེད་ཀྱི་རྫས་སུ་གྱུར་པ་རྩ་ནས་མེད་པའི་སྐད་ཆ་བཤད་པ་རེད། དེ་བཤད་ན་དེ་ནི་ཕྱོགས་གླང་གིས་འདི་གསུངས། སློབ་དཔོན་ཕྱོགས་ཀྱི་གླང་པོས་དང་པོར་ཤིང་གི་དངོས་པོ་བྱས། དེ་ནི་ཤིང་གི་དངོས་པོ་དེ་ཤིང་གི་དངོས་པོ་མེད་པ་ཨ་ནི་ཞིག་པའི་རྫས་སུ་གྱུར་པར་གསུངས་འདུག་དེའི་དོན་དག་ག་རེ་རེད་ཞེ་ན་ཟེར་བ་རེད། དེའི་དོན་དག་ག་རེ་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ཁྱེད་རང་ལབ་པ་ནང་བཞིན་མ་རེད་ཟེར་བ་རེད། དེ་ནི་ཤིང་གི་དངོས་པོ་ཞིག་པའི་རྫས་སུ་གྱུར་པ། ད་དངོས་པོ་མེད་པར་གྱུར། ཤིང་གི་དངོས་པོ་དེ་ཤིང་གི་དངོས་པོ་མེད་པ་ཤིང་གིས་ཞིག་པར་གྱུར་པ་གྱུར་འགྲོ་ཡ་གི་དོན་དག་སྐད་ཆ་མ་རེད་ཟེར་བ་རེད། བྱས་ཙང་ཁོས་སློབ་དཔོན་ཕྱོགས་གླང་གིས་དངོས་པོ་མེད་པར་གྱུར་པ་གསུངས་པའི་དགོངས་པའང་ཟེར་དུས། སློབ་དཔོན་དངོས་པོ་མེད་པར་གྱུར་པ་གསུངས་ཡོད་རེད། དང་པོ་ཤིང་གི་དངོས་པོ་བྱས། དེ་ནས་ཤིང་གི་དངོས་པོ་དེ་མེད་པར་གྱུར་སོང་བ། མེད་པར་གྱུར་སོང་བ། ཤིང་གི་དངོས་པོ་དེ་མེད་པར་ཆགས་ནས་ཞིག་པའི་རྫས་སུ་གྱུར་པ་འདྲ་བོ་ཅིག་གསུངས་པ་རེད། དེའི་དོན་དག་ག་རེ་རེད་ཟེར་ན། དེའི་དོན་དག་དེ་ཁྱེད་རང་ལབ་པ་ནང་བཞིན་མ་རེད་ཟེར་བ། དངོས་པོ་དངོས་མེད་ཡིན་ཞེས་གསུངས་པ་ནི་སྟེ། ཕྱོགས་གླང་གིས་དེ་ནི་ཤིང་ཞིག་ནས་དེ་ནི་དངོས་པོ་མེད་པར་གྱུར་པ་ཡིན་ཞེས་གསུངས་པའི་དགོངས་པ་ནི་ཟེར་བ་རེད། དེ་ནས་འདིར་བ་ཁོ་ཡིག་ཕྲེང་འདི་ལ་ཕྱོགས་ཀྱི་གླང་པོས་དངོས་པོ་མེད་པར་གྱུར་པ་ཟེར་དུས། ཕྱོགས་ཀྱི་གླང་པོས་ཤིང་གི་དངོས་པོ་དེ་ཞིག་ནས། ཨ་ནི་ཤིང་གི་དངོས་པོ་མེད་པར་གྱུར་པ་ཞེས་གསུངས་པ་རེད་ཟེར། ཏན་ཏན་རེད་ཟེར་བ་རེད། ཨ་ནི་ཕྱོགས་ཀྱི་གླང་པོས་ཅེས། སློབ་དཔོན་ཕྱོགས་གླང་གིས་ཤིང་གི་དངོས་པོ་དེ་ཞིག་ནས། ཨ་ནི་ཤིང་གི་དངོས་པོ་མེད་པར་གྱུར་པ་རེད་ཞེས་གསུངས་གསུངས་ཐག་ཆོད་རེད། གསུངས་པའི་དགོངས་པ་དེའང་ཁྱེད་རང་གིས་ལབ་པ་ནང་བཞིན་མ་རེད་ཟེར། འོ་ན་དེའི་དོན་དག་ག་རེ་རེད་ཟེར་ན། དངོས་མེད་ཡིན་ཞེས་གསུངས་པ་ནི་སྟེ། ཤིང་ཞིག་ནས་ཨ་ནི་དངོས་པོ་མེད་པར་གྱུར་པ་ཞེས་གསུངས་པའི་དོན་དག་དེ། དངོས་པོ་མིན་ཞེས་བྱ་བ་ཡིན་ཏེ། ཤིང་གི་དངོས་པོ་མེད་པ་ཙམ་ལ་དགོངས་ནས་ཨ་ནི་དངོས་པོ་མེད་པར་གྱུར་པ་ཞེས་གསུངས་པ་རེད་ཟེར་བ། ཞེས་གསུངས་པས་སོ། ད་ཡང་དེའི་དོན་དེ་ཡང་བསྐྱར་ད་ལྟ་རྣམ་འགྲེལ་རྩ་བ་དེ་ར་དངོས་མེད་ཡིན་ཞེས་གསུངས་པ་ནི་དངོས་པོ་མིན་ཞེས་བྱ་བ་ཡིན་ཟེར། དེའི་དོན་དག་དེ་ཡང་བསྐྱར་རྒྱས་བཤད་བྱས་པ་རེད། ཨ་ནི་དངོས་མེད་ཡིན་ཞེས་བྱ་བའམ་དངོས་པོ་མེད་པར་འགྱུར་རོ་ཞེས་གསུངས་པ་ཡང་སྟེ། དེ་ནས་ཕྱོགས་གླང་གིས་དངོས་མེད་ཡིན་ཞེས་བྱ་བའམ་དངོས་པོར་མེད་པར་འགྱུར་རོ་ཞེས་གསུངས་པའི་དོན་དག་དེ་ནི་ཟེར་དགོས་རེད། དངོས་པོ་མ་ཡིན་ཞེས་བྱ་བ་དང་དངོས་པོར་མི་འགྱུར་བྱ་བ་ལ་དགོངས་ཀྱི་སྟེ། དེ་ནས་དགོངས་ཀྱི་སྟེ། དེ་རེད་ག་སོ་རེད། དེ་ནས། ཤིང་གི་དངོས་པོ་མེད་པ་ཙམ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། དངོས་པོ་མ་ཡིན་ཞེས་བྱ་བ་དང་དངོས་པོར་མི་འགྱུར་ཞེས་བྱ་བ་ལ་དགོངས་ཀྱི་སྟེ། དེ་དངོས་པོ་མ་ཡིན་ཞེས་བྱ་བ་དང་དངོས་པོར་མི་འགྱུར་ཞེས་བྱ་བ་ལ་དགོངས་ཀྱི་སྟེ། དེ་ནས་ཤིང་གི་དངོས་པོ་མེད་པ་ཙམ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། དེ་རེད་མ་གཏོགས། དངོས་མེད་ཞེས་བྱ་བའི་ཆོས། དངོས་མེད་ཞེས་བྱ་བའི་ཆོས་ཡོད་པའམ་ཟེར། དེ་རེད་མ་གཏོགས་དངོས་མེད་ཟེར་མཁན་གྱི་དོན་ལ་ཡོད་པའི་དོན་དག་བྱས་ནས་གསུངས་པ་ཡང་མ་རེད་ལ། དེ་ནས་དངོས་མེད་འགྱུར་རྒྱུ་གཞན་ཅི་ཡང་མེད་དོ་ཟེར་ན། དངོས་མེད་དུ་འགྱུར་རྒྱུའི་རྫས་ཅུང་ཟད་ཀྱང་མེད་པ་རེད་ཟེར་བ་རེད། མེད་པ་རེད། དེ་དོན་དག་དེ་འདི་རེད་ཟེར་བ་རེད། ད་འདི་རེད་ག་སོ་རེད། དེ་ནས་སློབ་དཔོན་ཕྱོགས་གླང་གིས་དངོས་པོ་མེད་པར་གྱུར་པ་ཟེར་མཁན་དེ། དངོས་མེད་ཞེས་བྱའི་ཆོས་དོན་ལ་ཡོད་པའམ་ཟེར། དངོས་མེད་ཟེར་མཁན་ཅིག་དོན་ལ་ཡོད་པའི་དོན་དག་བཤད་པ་ཡང་མ་རེད་ལ། དེ་ནས་དངོས་མེད་དུ་འགྱུར་རྒྱུའི་རྫས་ཅི་ཡང་མེད་དེ་ཟེར་ན། དངོས་མེད་དུ་གྱུར། དངོས་མེད་ཀྱི་རྫས་སུ་གྱུར་པ་རེད་ཞེས་པའི་དོན་དག་ཡང་བཤད་པ་མ་རེད། ག་རེ་ཟེར་ན་དངོས་མེད་དུ་འགྱུར་རྒྱུའི་རྫས་གཞན་ཅི་ཡང་མེད་ཟེར། དངོས་མེད་དུ་འགྱུར་རྒྱུའི་རྫས་ཅུང་ཟད་ཙམ་ཡང་དོན་ལ་གྲུབ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་ལ་ངོ་བོ་མ་གྲུབ་པའི་ཕྱིར་ཟེར་ན། དེ་ལ་ངོ་བོ་མ་གྲུབ་པའི་ཕྱིར་ཟེར་ན། དེ་ནི་དངོས་མེད་དེ་ལ་དངོས་པོའི་ངོ་བོ་ཅུང་ཟད་ཡང་གྲུབ་ཡོད་མ་རེད་ཟེར་བ་རེད། དེ་ཉིད་ད་དེའི་དོན་དག་དེ་ཡང་རྣམ་འགྲེལ་གྱི་འགྲེལ་བ་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་ལས། ད་ནི་རི་བོང་རྭ་ལ། ད་ནི་རི་བོང་རྭ་མེད་དོ་ཞེས་བྱ་བ་ལ་ཇི་ལྟར་ཐ་སྙད་བྱེད་པ་ཡིན་ཞེ་ན་ཟེར། ད་ད་ནི་ཟེར་བའི་སྔོན་ལ། ད་དངོས་མེད་ཞེས་བྱ་བའི་ཆོས་དོན་ལ་ཅུང་ཟད་མེད་པའམ། དངོས་མེད་དུ་འགྱུར་འགྲོ་རྒྱུའི་ཆོས་ཅུང་ཟད་ཀྱང་མེད་པ་ཡིན་ན་ཟེར་བ། ད་ནི་ཞེས་པའི་སྔོན་ལ། དངོས་མེད་ཟེར་མཁན་གྱི་ཆོས་ཅུང་ཟད་ཀྱང་དོན་ལ་མེད་པ། དངོས་མེད་དུ་འགྱུར་འགྲོ་རྒྱུའི་ཆོས་ཅུང་ཟད་ཀྱང་མེད་པ་ཡིན་ན། དུས་ད་ནི་རི་བོང་རྭ་མེད་དོ་ཞེས་བྱ་བ་ལ་ཇི་ལྟར་ཐ་སྙད་བྱེད་དེ། ཨ་ནི་རི་བོང་རྭ་མེད་དོ་ཟེར་ན་ག་འདྲ་ཅིག་བརྗོད་དགོས་རེད་ཟེར་དགོས་རེད། ད་ནི་རི་བོང་རྭ་མེད་དོ་ཞེས་བྱ་བ་ལ་ཇི་ལྟར་ཐ་སྙད་དུ་བྱེད་པ་ཡིན་ཞེ་ན་བར་དུ་དོན་དག་གཅིག་རེད། ཨ་ནི། ད་དུས་ད་ནི་རི་བོང་རྭ་མེད་དོ་ཞེས་ག་འདྲ་ཅིག་བརྗོད་དགོས་རེད་ཟེར་བའི་དོན་དག་རེད། ད་དངོས་མེད་ཟེར་མཁན་ཅིག་དོན་ལ་ཅུང་ཟད་ཀྱང་མེད་པའམ། དངོས་མེད་དུ་འགྱུར་འགྲོ་རྒྱུའི་རྫས་ཅུང་ཟད་ཀྱང་མེད་ན། ད་ནི་རི་བོང་རྭ་མེད་དོ་ཞེས་བྱ་ཇི་ལྟར་ཐ་སྙད་དུ་བྱེད་པ་ཡིན་ནོ། བྱེད་པ་ཡིན་ཞེ་ན་སྟེ། རི་བོང་རྭ་མེད་དོ་ཞེས་ག་འདྲ་ཅིག་ཇི་ལྟར་བརྗོད་པ་ཡིན་ཟེར་ན་ཟེར་བ། དེའི་ལན་ལ། རི་བོང་རྭ་ཅུང་ཟད་ཀྱང་ཡོད་དོ་ཞེས་མི་བརྗོད་ཀྱི་ཟེར་ན། རི་བོང་རྭ་མེད་དོ་ཞེས་བརྗོད་པའི་སྐབས་སུ། རི་བོང་རྭ་རྫས་སུ་གྲུབ་པ་ཏོག་ཙམ་ཡོད་རེད་ཟེར་ནས་བརྗོད་ཡོད་མ་རེད་ཟེར་བ། རི་བོང་རྭ་ནི་ཅུང་ཟད་ཀྱང་ཡོད་དོ་ཞེས་མི་བརྗོད་ཀྱི་ཟེར་ན། རི་བོང་རྭ་མེད་དོ་ཞེས་བརྗོད་པའི་སྐབས་སུ། རི་བོང་རྭ་ཏོག་ཙམ་ཅིག་དངོས་པོར་གྲུབ་ཡོད་ཟེར་བཤད་ཡོད་མ་རེད་ཟེར། འོ་ན་ག་རེ་བཤད་པ་རེད་ཟེར་ན། དུ་མ་ན་འདི་ལྟར་མེད་དོ་ཟེར། འོ་ན་ག་རེ་བཤད། འོན་ཀྱང་འདི་ལྟར་མེད། འོ་ན་ག་རེ་བཤད་པ་རེད་ཟེར་ན། རི་བོང་རྭ་མེད་དོ་ཞེས་བརྗོད་པའི་སྐབས་སུ་ཡོད་པའི་ཐ་སྙད་འགོག་པར་བྱེད་པ་ཟེར་ན། རི་བོང་རྭ་དངོས་པོར་ཡོད་པ་འགོག་པ་ཙམ་རེད་ཟེར། འགོག་པ་ཙམ་རེད་མ་གཏོགས། དེ་ནི་རི་བོང་རྭ་དེ་ནི་དོན་ལ་ཡོད་པ་ལྟ་བུ། རི་བོང་རྭ་སྔར་ཡོད་པ་ཕྱིས་སུ་མེད་པར་ཆགས་སོ། འདི་སྐད་ཅེས་བཤད་པ་མ་རེད་ཟེར་བ་རེད། ཞེས་བྱ་བ་དང་། གཞན་ཡང་རྣམ་པ་འགའ་ཞིག་གིས། གཞན་ཡང་རྣམ་པ་འགའ་ཞིག་གིས་ཐ་སྙད་འདོགས་པས་ཇི་ལྟར་འདི་ལྟར་བྱ་བ་དང་ལྡན་པ་ཞིག་ཏུ་སྒྲོ་བཏགས་ནས་སྟོན་པར་བྱེད་ཀྱི། དེ་ནི་དེ་ལྟར་མ་ཡིན་ནོ། གཞན་ཡང་རྣམ་པ་འགའ་ཞིག་གིས་ཟེར་ན་རྒྱུ་མཚན་རྣམ་པ་འགའ་ཞིག་རྒྱུ་མཚན་ཁ་ཤས་ཀྱི་ཐོག་ནས། གཞན་ཡང་རྣམ་པ་འགའ་ཞིག་གིས་རྒྱུ་མཚན་ཁ་ཤས་ཅིག་ཁྱེར་ནས་ཐ་སྙད་འདོགས་པས་ཟེར་ན་མིང་དང་པོར་བཏགས་མཁན་དེ་ཡིས། དེ་ནི་ནམ་མཁའ་ལ་སོགས་པ་འདི་ཚོ་ལ་འདི་ལྟར་བྱ་བ་དང་ལྡན་པ་དངོས་པོ་ཡིན་པ་ནང་བཞིན་བྱས་ནས། དེ་ནི་སྒྲོ་བཏགས་ཟེར་མིང་བཏགས་པ་རེད། སྒྲོ་བཏགས་སྟོན་པར་སྒྲོ་བཏགས་སྟོན་པར་བྱེད་ཟེར། ད་འདི་རེད། གཞན་ཡང་ཞེས། རྣམ་པ་འགའ་ཞིག་གིས་ཟེར་ན་རྒྱུ་མཚན་ཁ་ཤས་ཅིག་གི་ཐོག་ནས། རྒྱུ་མཚན་ཁ་ཤས་ཅིག་ལ་བསམ་བློ་བཏང་། རྣམ་པ་འགའ་ཞིག་ཟེར་ན་རྒྱུ་མཚན་ཁ་ཤས་ཅིག་ལ་བསམ་བློ་བཏང་ནས་ཐ་སྙད་འདོགས་པས་ཟེར་ན། དེ་ནས་ནམ་མཁའ་སོགས་ལ་ནམ་མཁའ་ཟེར་མིང་དང་པོར་བཏགས་མཁན་བདག་མེད་མཁན་པོ་རྣམས་ཀྱིས་འདི་ལྟར་བྱ་བ་དང་ལྡན་བཞིན་དུ་སྒྲོ་བཏགས་ནས་སྟོན་པར་བྱེད་ཀྱི་ཟེར་ན། ནམ་མཁའ་ཟེར་མཁན་དེ་དངོས་གནས་དངོས་པོ་ཡོད་པ་ནང་བཞིན་བྱས་ནས་དེ་ནི་མིང་དེ་འདྲ་བཏགས་པ་རེད་མ་གཏོགས། དོན་ལ་དེ་ནི་དེ་ལྟར་མ་ཡིན། ནམ་མཁའ་ལ་སོགས་པ་དེ་ནི་དངོས་པོ་ཡོད་པའི་ཁྱད་ཆོས་དེ་ལྟར་མ་ཡིན་ནོ་ཟེར་བ་རེད། ད་གཅིག་པ་རེད། ད་འདི་རེད་བ། གཞན་ཡང་རྣམ་པ་འགའ་ཞིག་གིས་ཟེར་ན་རྒྱུ་མཚན་ནི་ཁ་ཤས་ཅིག་གི་ཐོག་ནས། དེ་ནི་ཐ་སྙད་འདོགས་པ་པོས་ཟེར་ན་མིང་དང་པོར་བཏགས་མཁན་བདག་མེད་མཁན་པོ་དེ་ཚོས་ཟེར་བ་རེད། ནམ་མཁའ་ལ་སོགས་པ་ལ་མིང་བཏགས་པའི་སྐབས་སུ་འདི་ལྟར་བྱ་བ་དང་ལྡན་པ་བཞིན་དུ་སྒྲོ་བཏགས་སྟོན་པར་བྱེད་ཀྱི་སྟེ། ནམ་མཁའ་ལ་སོགས་པ་དེ་ཚོ་དངོས་པོ་ཡིན་པ་ནང་བཞིན་བྱས་ནས་མིང་བཏགས་ཡོད་རེད་ཟེར། ཡིན་ན་ཡང་དོན་དག་ངོ་མ་ལ་ནམ་མཁའ་ལ་སོགས་པ་དེ་ནི་དེ་ལྟ་མ་ཡིན། དངོས་པོའི་ཁྱད་ཆོས་ཡོད་པ་དེ་ལྟ་མ་ཡིན་ཟེར་བ། དེ་ནི་ག་རེ་བྱས་ནས་ཟེར། ག་རེ་བྱས་མེད་པ་རེད་ཟེར་ན། ནམ་མཁའ་ལ་སོགས་པ་དེ་ལ་ཟེར། ནམ་མཁའ་ལ་སོགས་པ་དེ་ཚོ་དངོས་མེད་རེད། དེ་འདྲའི་དངོས་མེད་ཡིན་མཁན་དེ་ལ་དེ་ཉིད་ནི་དོན་ཐམས་ཅད་དབེན་པ་ཡིན་གྱི་ཟེར་ན། དེ་ནི་དངོས་པོའི་ཁྱད་ཆོས་རྫས་གཅིག་དང་ཐ་དད་ཀྱི་སྐད་ཆ་བཤད་ས་ཡོད་མ་རེད། ག་རེ་རེད་ཟེར་ན། དེ་ནི་ཡོད་མ་རེད་ལ། ངོ་བོ་གཞན་འགའ་ཞིག་དང་ལྡན་པ་མ་ཡིན་ནོ་ཟེར་དུས། ད་དེ་ལ་ཟེར། ད་འདི་བར་ལ་རྒྱུ་མཚན་ག་རེ་བྱེད། རྒྱུ་མཚན་ཅི་ཕྱིར་ཟེར་ན། དེ་ལ་དེ་ཉིད་ནི་དོན་ཐམས་ཅད་ཀྱིས་དབེན་གྱི་ངོ་བོ་འགའ་ཞིག་དང་ལྡན་པ་མ་ཡིན་ནོ་ཟེར། སྡོམ་བྱས་ན་འགྲིག་གི་རེད། ད་རིམ་པ་བཞིན་དུ་འགྲོ་དེ་ན་འཁྲུག་འགྲོ་འདུག་སྡོམ་ན་དྲག་ས་རེད། དེ་ལ་དེ་ཁོ་ན་ཉིད་ནི་དོན་ཐམས་ཅད་དབེན་པ་ཡིན་གྱི་ངོ་བོ་འགའ་ཞིག་ལྡན་པ་མ་ཡིན་ནོ་སྟེ། ག་རེ་ཟེར་ན། ནམ་མཁའ་ལ་སོགས་པ་དེ་ཚོ་ལ་དངོས་པོའི་ཁྱད་ཆོས་རྫས་གཅིག་དང་རྫས་ཐ་དད་ཀྱི་སྐད་ཆ་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། གཞན་ཡང་རྣམ་པ་འགའ་ཞིག་གིས་ཟེར་བ་རེད། ད་གཞན་ཡང་རྒྱུ་མཚན་འགའ་ཤས་ཤིག་གི་ཐོག་ནས་ཐ་སྙད་འདོགས་པས་ཏེ། མིང་དང་པོར་བཏགས་མཁན་རྣམས་ཀྱིས་ནམ་མཁའ་ལ་སོགས་པ་དེ་ཚོ་ལ་འདི་ལྟར་བྱ་བ་དང་ལྡན་པ་ཞེས་སྒྲོ་བཏགས་སྟོན་པར་བྱེད་ཀྱི་སྟེ། དངོས་པོའི་ཁྱད་ཆོས་ཡོད་པ་ནང་བཞིན་བྱས་ནས་མིང་བཏགས་ཡོད་རེད་ཟེར། ཡིན་ན་ཡང་དོན་ངོ་མ་ལ་ནམ་མཁའ་ལ་སོགས་པ་དེ་ལ་ནི་དངོས་པོའི་ཁྱད་ཆོས་དང་ལྡན་པ་དེ་དག་མ་ཡིན་ཟེར། རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་དེ་ལ་སྟེ་ནམ་མཁའ་ལ་སོགས་པ་དེ་ཚོ་དངོས་མེད་རེད། དངོས་མེད་ཡིན་ཚར་དུས། དེ་ཁོ་ན་ཉིད་ནི་དོན་ཐམས་ཅད་དབེན་པ་ཡིན་གྱི་ངོ་བོ་འགའ་ཞིག་ལྡན་པ་མ་ཡིན་ནོ་སྟེ། ཨ་ནི་ནམ་མཁའ་ལ་སོགས་པ་ལ་དངོས་པོའི་ཁྱད་ཆོས་རྫས་གཅིག་དང་རྫས་ཐ་དད་ཡོད་མ་རེད་ཟེར་བ་རེད། དེ་མེད་ཚར་དུས་དངོས་པོ་མ་ཡིན་པ་ཡིན་པ་རེད་དེ་བ་རེད། གཞན་ཡང་ད་གཞན་ཡང་དངོས་མེད་ངོ་བོས་གྲུབ་པ་ཞིག་ཡིན་ན། དེ་ཉིད་གཞན་ཉིད་ལས་མ་འདས་ཏེ། ཟེར་དུས་གཞན་ཡང་དངོས་མེད་ངོ་བོ་གྲུབ་པ་ཞིག་ཡིན་ན་ཟེར་ན། དངོས་མེད་དངོས་པོ་ཡིན་ན་ཟེར་བ་རེད། གཞན་ཡང་དངོས་མེད་ངོ་བོས་གྲུབ་པ་ཞིག་ཡིན་ན། གཞན་ཡང་དངོས་མེད་དེ་ཡི་དངོས་པོ་ཡིན་ན། དེ་ཉིད་གཞན་ཉིད་ལས་མ་འདས། དེ་ནི་རྫས་གཅིག་དང་ཐ་དད་གང་རུང་ཡིན་པས་ཁྱབ་པ་རེད་ཟེར། ཁྱབ་པ་ཡིན་པ་ཡང་རྣམ་འགྲེལ་ལས་གསུངས་འདུག་ཟེར། གཞན་ཡང་དངོས་མེད་ངོ་བོས་གྲུབ་པ་ཞིག་ཡིན་ན་སྟེ། དངོས་མེད་དེ་དངོས་པོར་གྲུབ་པ་ཡིན་ན། དེ་ནི་དེ་ཉིད་དང་གཞན་ཉིད་ལས་མ་འདས་ཏེ། ཨ་ནི་རྫས་གཅིག་དང་ཐ་དད་ གང་རུང་ཡིན་པས་ཁྱབ་པ་རེད་གསུངས་འདུག་ཟེར། ག་བ་རྣམ་འགྲེལ་ལས་གསུངས་པ་རེད། ཨ་ནི་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་ལས། དེ་བས་ན་རང་གི་ངོ་བོའི་རང་བཞིན་ལ། དེ་བས་ན་རང་གི་ངོ་བོའི་རང་བཞིན་ལ་སྟེ། རྒྱུ་མཚན་དེ་འདྲ་ཡིན་ཙང་། དེ་ནས་དངོས་པོ་ཡིན་ན་ཟེར་བ་རེད། དེ་ཉིད་དང་གཞན་ཉིད་ཅེས་པའི་རྣམ་པར་རྟོག་པ་གཉིས་ལས་མ་འདས་པ་ཡིན་ལ་སྟེ། རྫས་གཅིག་དང་རྫས་ཐ་དད་གང་རུང་ཡིན་པས་ཁྱབ་པ་རེད་ཟེར་བ་རེད། ད་དེ་བས་ན་རང་གི་ངོ་བོའི་རང་བཞིན་ལ་ཟེར་དོན་དག་སྟོན་ནས། དེ་བས་ན་རང་གི་ངོ་བོའི་རང་བཞིན་ལ་སྟེ། རྒྱུ་མཚན་དེ་འདྲ་ཡིན་ཙང་། དངོས་པོ་ཡིན་ན་ཟེར་བ་རེད། དངོས་པོ་ཡིན་ན། དེ་ཉིད་དང་གཞན་ཉིད་ཅེས་པའི་རྣམ་པར་རྟོག་པ་གཉིས་ལས་མ་འདས་པ་ཡིན་ལ་སྟེ། ཨ་ནི་རྫས་གཅིག་དང་རྫས་ཐ་དད་གང་རུང་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ཉིད་མ་ཡིན་པའི་རང་བཞིན་ཏེ། དངོས་མེད་ཡིན་ན། དེ་ནི་གཞན་ཡིན་ནོ་ཟེར། ཨ་ནི་རྫས་གཅིག་དང་རྫས་ཐ་དད་མེད་པས་ཁྱབ་པ་རེད་ཟེར། དེ་ཉིད་མ་ཡིན་པའི་རང་བཞིན་ནི་སྟེ། དངོས་མེད་ཡིན་ན། དེ་ནི་གཞན་ཉིད་ཡིན་ནོ་ཟེར། རྫས་གཅིག་དང་རྫས་ཐ་དད་མེད་པས་ཁྱབ་པ་ཡིན་ཞེས་གསུངས་འདུག་ཟེར་བ་རེད། དེ་ཡིན་དུས། དེས་ན་དངོས་མེད་དུ་སྒྲོ་བཏགས་པ་ཐམས་ཅད་ཀྱང་བསལ་བའི་སྒོ་ནས་ཤེས་བྱར་གྱིས་ཀྱིས་ཏེ། རྒྱུ་མཚན་དེ་འདྲ་ཡིན་ཙང་དངོས་མེད་ཟེར་ནས་མིང་བཏགས་ཤེས་པ་ཚང་མ་རྣམ་རྟོག་གི་དངོས་ཡུལ་རེད་མ་གཏོགས། དེ་ནས་སྣང་བའི་སྒོ་ནས་ཤེས་བྱར་མི་སྲིད་ཟེར། མངོན་སུམ་གྱི་སྣང་ཡུལ་མ་རེད་ཟེར་བ་ད་མཐའ་སྡོམ་སྡོམ་པ་རེད། དེ་ནས་ད་བར་སྐབས་ཚིགས་བཅད་དེ། ལྐུགས་པ། དབང་ཤེས་ལྐུགས་པ་མིག་ཅན་འདྲ། ལོང་བ་རྟོག་པ་ལོང་བ་སྨྲ་མཁས་འདྲ། རང་རིག་དབང་པོ་ཚང་བ་ཡི། གཉེན་པོ་དེ་ཡི་བརྡ་སྤྲོད་བྱེད་ཟེར་ན། དེ་ནི་དབང་ཤེས་ཟེར་ན་ཆོས་ཅན། ལྐུགས་པ་མིག་ཅན་འདྲ་ཟེར་ན་སྒྲུབ་ཆོས། ཨ་ནི་རྟགས་ཅིག་ཁ་བསྐང་དགོས་རེད། ཨ་ནི་དབང་ཤེས་ཆོས་ཅན། ལྐུགས་པ་མིག་ཅན་དེ་འདྲ་བ་ཡིན་ཏེ། མཐོང་ནི་མཐོང་ལ་མིང་བཏགས་མི་ཤེས་པའི་ཕྱིར་ཟེར། དཔེར་ན་ལྐུགས་པ་དེ་གིས་མཐོང་མཐོང་དེ་སྐོར་དེ་འདི་རེད་ལབ་ཐུབ་ཀྱི་ཡོད་མ་རེད། མིང་བཏགས་ཐུབ་ཀྱི་ཡོད་མ་རེད། ཁ་གྲག་ཡ་མེད་དུས། དཔེ་དེ་ན་ཡི་དབང་ཤེས་དེ་ལྐུགས་པ་མིག་ཅན་ལྐུགས་པ་མིག་ཡིན་མཁན་འདྲ་བོ་རེད་ཟེར་བ་རེད། དབང་ཤེས་ཀྱིས་མཐོང་ཡོད་རེད་དེ་དབང་ཤེས་ཀྱིས་མིང་བཏགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དབང་ཤེས་ཆོས་ཅན། ད་ལྐུགས་པ་མིག་ཅན་དང་འདྲ་བ་ཡིན་ཏེ། མཐོང་ནི་མཐོང་ལ་མིང་བཏགས་མི་ཤེས་པའི་ཕྱིར་ཟེར་བ་རེད། ད་དབང་ཤེས་ཟེར་ངོ་མ་དེ་འདྲ་ཡོད་རེད། ལྐུགས་པ་མིག་ཡོད་མཁན་འདྲ་བོ། ལྐུགས་པ་མིག་ཡོད་མཁན་དེ་ཁོ་བུམ་པ་མཐོང་ཡོད་རེད་དེ་བུམ་པ་རེད་ལབ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་དབང་ཤེས་ཀྱིས་བུམ་པ་མཐོང་ཡོད་རེད་དེ་བུམ་པ་ཟེར་མིང་བཏགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ནས་དབང་ཤེས་ཆོས་ཅན་ལྐུགས་པ་མིག་ཅན་དང་འདྲ་སྟེ། མཐོང་ནི་མཐོང་ལ་མིང་བཏགས་མི་ཤེས་པའི་ཕྱིར་ཟེར་བ་རེད། རྟོག་པ་ལོང་བ་སྨྲ་མཁས་འདྲ། རྟོག་པ་ཟེར་དུས་ཆོས་ཅན། ལོང་བ་སྨྲ་མཁས་ཟེར་སྒྲུབ་ཆོས་རྟགས་ཁ་སྐོང་རེད། རྣམ་རྟོག་ཆོས་ཅན། ལོང་བ་སྨྲ་མཁས་དང་འདྲ་སྟེ། ཞ་ར་ཁ་བདེ་བོ་དང་གཅིག་པ་རེད་ཟེར་བ་རེད། ཞ་ར་ཁ་བདེ་བོ་དང་འདྲ་བ་ཡིན་ཏེ། ཞ་ར་ཁ་བདེ་བོ་དེ་ཚོ་མ་མཐོང་ན་ཡང་འདྲ་མི་འདྲ་ཤེས་ཐུབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་རྣམ་རྟོག་གིས་བུམ་པ་མ་མཐོང་ན་ཡང་བུམ་པ་གི་མིང་བཏགས་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་བྱས་ཙང་རྟོག་པ་ད་དེ་ནི་དེ་ག་ཞིག་བཏགས་ཐུབ་ཀྱི་ཡོད་རེད། བྱས་ཙང་རྟོག་པ་ཆོས་ཅན་ལོང་བ་སྨྲ་མཁས་དང་འདྲ་བ་ཡིན་ཏེ། དེ་ནི་དོན་རང་མཚན་བུམ་པ་མ་མཐོང་ན་ཡང་བུམ་པ་ཟེར་ན་མིང་གི་བརྡ་སྦྱོར་བའི་ཕྱིར་ཟེར་བ་རེད། ད་རང་རིག་སྟོབས་ཆེན་པོ་རེད། རང་རིག་དབང་པོ་ཚང་བ། དེ་ནི་མིག་གི་ཡོད་པ། མིག་གི་ཡོད་པ་ཁ་གྲག་ཡ་ཡོད་པ་དབང་པོ་ཚང་བ་དེ་ནང་བཞིན་རེད། དབང་པོ་ཆ་ཚང་ཚང་མཁན་དེ་རང་རིག་མངོན་སུམ་ཆོས་ཅན་དབང་པོ་ཚང་བ་དང་འདྲ་བ་ཡིན་ཏེ་ཟེར། ད་འདི་ཡིད་གཉིས་པོ་དེ་ཡི་བརྡ་སྤྲོད་བྱེད་ཟེར་རྟགས་རེད། རང་རིག་ཆོས་ཅན་དབང་པོ་ཚང་བ་སྒྲུབ་ཆོས་ཡིད་གཉིས་པོ་དེ་ཡི་བརྡ་སྤྲོད་བྱེད་ཟེར་རྟགས་རེད། དེ་ནི་རང་རིག་མངོན་སུམ་ཆོས་ཅན་དབང་པོ་ཚང་བའི་དབང་པོ་ཆ་ཚང་ཡོད་མཁན་གྱི་མི་དང་འདྲ་བ་ཡིན་ཏེ་ཟེར་བ། ཡིད་གཉིས་པོ་ཡི་བརྡ་སྤྲོད་བྱེད་དེ། ཨ་ནི་དབང་པོའི་མཐོང་ཡ་དབང་པོ་མངོན་སུམ་གྱི་མཐོང་ཡ་དང་། དབང་པོའི་གི་མཐོང་ཡ་གི་དོན་དེ་ལ་ཨ་ནི་རྣམ་རྟོག་གི་བུམ་པ་ཟེར་མིང་བཏགས་པ་གཉིས་པོ་དེ་ཨ་ནི་མཚམས་སྦྱོར་འདྲ་བོ་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་རང་རིག་ཆོས་ཅན་ཟེར་བ་རེད། ད་དེ་ནས་དབང་པོ་ཚང་བའི་མི་དང་འདྲ་བ་ཡིན་ཏེ། ཡིད་གཉིས་པོ་ཡི་བརྡ་སྤྲོད་བྱེད་དེ། དེ་ནས་དབང་པོའི་མངོན་སུམ་གྱི་མཐོང་ཡས་ཀྱི་བུམ་པ་དེ་ལ་རྣམ་རྟོག་གི་མིང་བུམ་པ་ཟེར་བཏགས་ཤེས་པ་གཉིས་པོ་གི་མཚམས་སྦྱོར་འདྲ་པོ་དེ་ཁོས་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ཅེས་བྱ་བ་ནི་བར་སྐབས་སུ་བཤད་པའོ་ཟེར་བ་རེད། དེ་ནས་གསུམ་པ། ད་ས་བཅད་གསུམ་པ་སེལ་བ་ལ་རྩོད་པ་སྤང་བ་ལ་ལྔ་སྟེ། སྤྱི་མེད་ན་བརྡ་མི་འགྱུར། སྤྱི་མེད་ན་བརྡ་འགྱུར་བ་མི་སྲིད་པར་རྩོད་པ་སྤང་བ། གཞན་སེལ་ཡིན་ན་ཕན་ཚུན། གཞན་སེལ་ཡིན་ན་ཕན་ཚུན་བརྟེན་པར་ཐལ་བ་སྤང་བ། བཅད་བྱ་མེད་པ་ལ་གཞན་སེལ་མི་འཇུག་པ་སྤང་བ། སེལ་བ་དངོས་པོར་གྲུབ་མ་གྲུབ་བརྟགས་ན་མི་འཐད་པ་སྤང་བ། སེལ་བ་ལ་སྤྱི་མེད་ན་གཞི་མཐུན་མི་སྲིད་པ་སྤང་བའི་རྩོད་པ་སྤང་བའོ་ཟེར་བ་ལྔ། དེ་ན་ན་དང་པོ། དེ་ནས་སྤྱི་མེད་ན་བརྡ་སྦྱོར་མི་སྲིད་པ་སྤང་བ་ཟེར་བ་རེད། ད་སྤྱི་མེད་ན་བརྡ་སྦྱོར། སྤྱི་མེད་ན་སྤྱིའི་སྒྲ་ཡོང་སྲིད་ཀྱི་མ་རེད་ཟེར། སྤྱི་ཁོ་རང་མེད་ན་སྤྱིའི་སྒྲ། སྤྱི་བྱེད་པའི་སྒྲ་དེ་ཡང་མི་སྲིད་པ་རེད། སྤྱི་མེད་ན་སྤྱིའི་ཐ་སྙད་ཡོང་གི་མ་རེད་ཟེར། དོན་དག་མདོར་ན་སྤྱི་མེད་ན། སྤྱི་ཁོ་རང་དོན་ལ་གྲུབ་མེད་ན། སྤྱི་ཞེས་པའི་མིང་དེའང་ཡོང་དོན་ཡོད་མ་རེད་ཟེར་བའི་རྩོད་པ་སྤང་བ་ལ་ཟེར་བ། ད་སྤྱི་མེད་ན་བརྡ་སྦྱོར་བ་མི་སྲིད་སྤང་བ་ཟེར་ན། སྤྱི་ཁོ་རང་དོན་ལ་མ་གྲུབ་ན། ཨ་ནི། སྤྱི་ཞེས་པའི་མིང་དེའང་ཡོང་མི་སྲིད་པའི་རྩོད་པ་སྤང་བ་ལ། རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་ན་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་རྩ་བ། དེ་ནས་སྤྱི་མེད་ཕྱིར་ན་དེའི་སྒྲ། རྒྱུ་མེད་ཅན་དུ་འགྱུར་ཞེ་ན་ཟེར་ན། སྤྱི་མེད་ཕྱིར་ན་དོན་ལ་སྤྱི་དངོས་པོར་གྲུབ་པ་ཅིག་རྩ་ནས་མེད་པ་ཡིན་ན་ཟེར་བ་རེད། དེའི་སྒྲ་རྒྱུ་མེད་ཅན་དུ་འགྱུར་ཏེ། སྤྱི་ཞེས་པའི་མིང་དེ་རྩ་བ་མེད་པར་ཆགས་འགྲོ་ས་རེད་ཟེར་ན་ཟེར་བ་རེད། ད་འདི་རེད་བ། སྤྱི་མེད་ཕྱིར་ན་ཟེར་ན་ད། དོན་ལ་སྤྱི་རྩ་བ་ནས་མེད་པ་ཡིན་ན། དེའི་སྒྲ་རྒྱུ་མེད་ཅན་དུ་འགྱུར་ཟེར་ན། སྤྱི་ཞེས་པའི་མིང་དེའང་ཨ་ནི་མེད་པར་ཆགས་འགྲོ་གི་རེད་ཟེར་བྱུང་ན་ཟེར་བ་རེད། རྩ་བ་ཞེས་ད་འགྲེལ་པ། བྱེ་བྲག་མུ་སྟེགས་བྱེ་བྲག་པ་རེད། བྱེ་བྲག་པ་ན་རེ། སྤྱི་དངོས་པོར་མ་གྲུབ་པ་ལ་ཟེར་ན། སྤྱི་དངོས་པོར་མ་གྲུབ་པ་ལ་སྟེ། དོན་གྱི་སྟེང་དུ་སྤྱི་དངོས་པོ་ཡིན་མཁན་གྱི་རྩ་ནས་མེད་པ་ཡིན་ན་ཟེར་བ་རེད། དེས་བཞག་པའི་སྤྱི་སྒྲ་མི་སྲིད་པས་སྤྱི་ཐམས་ཅད་རྒྱུན་ཆད་དེ་སྟེ། སྤྱི་ཞེས་པའི་མིང་དེའང་མི་སྲིད་པར་འགྱུར་རོ་ཞེས་མི་སྲིད་པ་ཆགས་འགྲོ་གི་རེད་ཟེར་བ་རེད། སྤྱི་དངོས་པོར་མ་གྲུབ་པ་ལ་སྟེ། དོན་གྱི་སྟེང་དུ་སྤྱི་དངོས་པོ་ཅིག་རྩ་ནས་མེད་པ་ཡིན་ན་ཟེར་བ་རེད། དེས་བཞག་པའི་སྤྱི་སྒྲ་མི་སྲིད་པས་སྤྱིའི་ཐ་སྙད་རྒྱུན་ཆད་དེ། ཨ་ནི་སྤྱི་ཞེས་པའི་མིང་དེའང་དེ་ནི་ཤེས་བྱ་ལ་མི་སྲིད་པར་འགྱུར་རོ། མི་སྲིད་པར་འགྱུར་འགྲོ་གི་རེད། དཔེར་ན་རྒྱ་རྩ་ནས་མེད་ན་རྒྱ་ཡི་འབུར་དེ་ཡོང་མི་སྲིད་པ་ནང་བཞིན་རེད་ཟེར། རྒྱ་ཟེར་ན་ཐེལ་ཙེ་རེད་བ། ཐེལ་ཙེ་ཁོ་རང་གི་སི་ཊེམ་ཟེར་ཏེ་ཐེལ་ཙེ་རྒྱ་དེ་མེད་ན་རྒྱ་གི་འབུར་དེ་ཡང་མེད་པར་དཔེ་ནང་བཞིན་རེད། ཨ་ནི་རྒྱ་མེད་ན་ཟེར་ན་སྤྱི་མེད་ན་ཞེས་པའི་དོན་དག་རེད། སྤྱི་མེད་ན་སྤྱི་ཞེས་པའི་མིང་མི་འབྱུང་བ་ནང་བཞིན། རྒྱ་མེད་ན་རྒྱ་ཡི་འབུར་མེད་པ་ནང་བཞིན་རེད། མེད་པར་འགྱུར་འགྲོ་གི་རེད། འགྱུར་རེད་ཞེས། དེ་ནས་རྒྱ་མེད་ན་འབུར་བཞིན་ནོ་ཟེར། རྒྱ་མེད་ན་རྒྱ་ཡི་འབུར་མེད་པ་ནང་བཞིན་རེད། ཞེས་སྒྲ་དོན་དངོས་པོའི་འབྲེལ་བར་བསམས་ནས་སྨྲའོ་ཟེར་ན། དེ་ནས་མིང་དང་དོན་གཉིས་བར་ལ་རྫས་དངོས་པོའི་འབྲེལ་བ་ཡོད་པར་བསམས་ནས་ཨ་ནི་རྩོད་པ་འདི་འདྲ་རྒྱག་གི་ཡོད་རེད། སྒྲ་ཟེར་ན་མིང་རེད། དོན་ཟེར་ན་མིང་གི་བརྗོད་བྱ་རེད། ད་མིང་དང་མིང་གི་བརྗོད་བྱ་གཉིས་བར་ལ་བདེན་པར་གྲུབ་པའི་འབྲེལ་བ་ཅིག་ཡོད་བསམས་ནས་ཨ་ནི་རྩོད་པ་འདི་འདྲ་རྒྱག་གི་ཡོད་རེད་ཟེར་བ་རེད། ལགས་སོ།